དེ་རིང་བོད་ཟླ་ལྔ་པའི་ཚེས་5གི་ཉིན་མོ་དེ་ནི། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་འགྲོ་བ་ལྷ་དང་བཅས་པའི་མགོན་དཔུང་དམ་པར་སྐུ་ཡི་མཚན་དཔེ་བཞེས་ནས། བོད་ལུགས་ལྟར་དགུང་གྲངས་89ལ་ཕེབས་པའི་སྐུ་ཡི་འཁྲུངས་ལྷ་དབྱར་གསོལ་གྱི་ཉིན་མོ་དེ་ཡིན་པ་རེད། སྤྱིར་བཙན་བྱོལ་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་བཞིན་ཕྱི་ལུགས་ཀྱི་ཟླ་བ་7པའི་ཚེས་6ཉིན་ཡོངས་གྲགས་སུ་སྲུང་བརྩི་ཞུ་སྲོལ་ཡོད་ཀྱང་། བོད་ཟླ་ལྔ་པའི་ཚེས་5གི་ཉིན་མོ་དེ་ནི་བོད་ལུགས་ལྟར་སྐུ་ཡི་འཁྲུངས་ལྷ་དབྱར་གསོལ་གྱི་ཉིན་མོ་ཞིག་ཆགས་ཀྱི་ཡོད་སྟབས། བོད་མིའི་ཚོགས་སྒེར་ཁག་ཅིག་གིས་དེ་རིང་གི་ཉིན་མོ་དེ་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་ཞུ་བཞིན་ཡོད་པ་རེད། དེ་ཡི་ཁོངས་སུ་བོད་ལྗོངས་མདོ་སྨད་ཆོལ་ཁ་ལྟ་བུ་མཚོན་ན། དུས་ཚིགས་ཁྱད་པར་ཅན་དེ་དང་འབྲེལ་ནས། ལོ་ལྟར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་དགའ་ལྡན་ཕོ་བྲང་གི་སྲི་ཞུ་ལས་བྱེད་ཡོངས་ལ་བཀའ་དྲིན་མཚོན་ཆེད་དུ་གསོལ་སྟོན་འབུལ་སྲོལ་ཡོད་པ་ལྟར། དེ་རིང་ཡང་ཁོང་རྣམ་པའི་ངོས་ནས་རྒྱལ་བའི་ཕོ་བྲང་དུ་དེ་ལྟར་གནང་འདུག། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡི། དེ་རིང་ང་ཚོ་སྐྱབས་མགོན་རིན་པོ་ཆེའི་སྐུ་འཁོར་ཡོངས་ལ་ཞལ་ལག་ཅིག་ཕུལ་གྱི་ཡོད་རེད། འདི་ད་སྔོན་མ་ནས་ང་རང་ཚོ་ལ་ལུགས་སྲོལ་ཡོད་བསྡད་པ་ཅིག་རེད་ཤག། བར་ལམ་གཅིག་ནས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལོ་ལྟར་ཡ་ཞལ་ལག་ཕུལ་ཡས་དེ་མཚམས་འགྲོ་ཅིག་བྱས། འདི་ནི་ང་ཚོ་2015ལོ་གཞིས་བྱེས་གཉིས་ཀྱི་ཚབ་བྱས་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་80གི་གྱ་སྟོན་ཅིག་ང་ཚོ་ཡ་མཛད་སྒོ་ཅིག་གྲ་སྒྲིག་བྱས་བརྟན་བཞུགས་ཅིག་ཕུལ། དེའི་སྐབས་ནས་བྱས་མུ་མཐུད་ནས་ཡང་ང་ཚོ་འཁྲུངས་སྐར་ལ་དབྱར་གསོལ་བྱས་ར། དེ་མུ་མཐུད་ནས་ད་སྐུ་འཁོར་ཡོངས་ལ་ཞལ་ལག་ཕུལ་ཡས་དེ་མུ་མཐུད་ནས་བྱས་བསྡད་ཤག། དེ་རིང་ང་ཚོ་གི་ཞལ་ལག་ཕུལ་ཡས་དེ་ག་ལབ་ན་ང་ཚོ་བོད་ལུགས་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་འདི་བོད་ཚེས་ཀྱི་བོད་ཟླ་ལྔ་པའི་ཚེས་5ཆགས་བསྡད་ཡོད་རེད། འོན་ཏེ་གི་ང་ཚོ་དེ་རིང་གོ་སྒྲིག་བྱས་བསྡད་ཡོད་རེད། སྤྱིར་བཏང་གི་ད་ང་ཚོ་དཔེ་བཞག་ན་ཞལ་ལག་ཕུལ་མཁན་མང་པོ་ཅིག་ཡོད་རེད། ང་ཚོ་ནམ་རྒྱུན་ད་དངུལ་ཅིག་ཕྱག་དངུལ་ཅིག་ཕུལ་ནས་ཞལ་ལག་སྐུ་འཁོར་ཡོངས་ལ་ཞལ་ལག་ཕུལ་ཡས་ཅིག་འདུག། ཡིན་ནའི་ང་ཚོ་འདི་ག་ལབ་ན་ད་ང་རང་ཚོ་གི་མི་མང་འདི་ཚོ་འཛོམས། འདི་མོག་མོག་འདྲ་བཟོས། ལྷག་པར་དུ་ང་རང་ཚོ་གི་སྡེར་ཁ་ཅིག་ད་གང་ཐུབ་ཐུབ་འདྲ་ཆ་རྒྱས་པོ་ད་བྱུང་ངེས་གལ་ཡོད་མ་རེད། དེ་ལས་ནས་ང་རང་ཚོ་ངོས་ནས་གང་ཐུབ་ཐུབ་འདྲ་ཅིག་ད་སྡེར་ཁ་འདི་ཚོ་ཕུལ་འདི་འདྲ་བྱེད་ཀྱི་ཡོད་རེད། སྤྱིར་བཏང་འཁྲུངས་ལྷ་དབྱར་གསོལ་ལབ་ཡ་དེ་ལ་ད་ཅིག་དེབ་དང་དེ་ཚོ་གི་ནང་ནས་ད་ཅང་མཐོང་མ་སོང་། ཡིན་ན་ཡང་ད་ངག་རྒྱུན་གྱི་ནང་ནས་ག་རེ་གསུང་གི་འདུག་ལབ་ན། འཁྲུངས་ལྷ་ལབ་ཡ་ཅིག་ཡོད། ག་རེ་འཁྲུངས་ཡོད་རེད་ལབ་ན། རྗེ་རིན་པོ་ཆེ་ཡོད། རྗེ་རིན་པོ་ཆེ་དེ་འཁྲུངས་ནས་ཨ་ནི་དེ་གི་འཁྲུངས་ལྷ་དེ་ལྷ་སུ་རེད་ལབ་ན། ཨ་མྱེས་རྨ་ཆེན་ཡོད། ཨོ། ཁོ་ལ་ད་འཁྲུངས་ལྷ་ལབ་ཀྱི་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་ད་འཁྲུངས་ས་དེ་ཨ་མདོ་རེད། ཨ་ནི་ཁོ་སློབ་གཉེར་བྱེད་ས་དེ་དབུས་གཙང་རེད་བ། དབུས་གཙང་ལ་ཡར་ཕེབས་དུས་སྐབས་དུས་ལ་ཨ་ནི་ཨ་མྱེས་རྨ་ཆེན་ཡང་རྗེ་རིན་པོ་ཆེ་དང་མཉམ་དུ་ཨ་ནི་དབུས་གཙང་ལ་ཕེབས་ནས་ཨ་འདྲ་ཅིག་བསྡད་ཡོད། བསྡད་དུས་སྐབས་དུས་ལ་ཨ་ནི་རྗེས་ལ་ག་རེ་ཟེར་ན་དབྱར་ཁ་དབྱར་ཁ་དེ་ལ་ཨ་ནི་འཁྲུངས་ལྷ་ད་འདི་ཨ་མྱེས་རྨ་ཆེན་དེ་བསང་གསོལ་བྱེད་ཡག་གི་ཨོ་དེ་འདྲ་གི་ག་རེ་ཟེར་དགོས་རེད། ཆུ་ཚོད་འདྲ་བོ་ཅིག་ཨོ་དེ་འདྲ་ཅིག་ཡོད་ས་རེད། ཨ་ནི་དེའི་སྒང་ལ་ད་འཁྲུངས་ལྷ་དབྱར་གསོལ་ལབ་ཡ་དེ་འཁྲུངས་ལབ་ཡ་དེ་རྗེ་རིན་པོ་ཆེ་འཁྲུངས་གི་འཁྲུངས་ནས་དེ་གི་ལྷ་དེ་ཨ་མྱེས་རྨ་ཆེན་དེ་ལ་དབྱར་ཁ་དེ་ལ་བསང་གསོལ་བྱེད་ཡ་ཨོ་དེ་འདྲ་ཅིག་ཡོད་སོང་ཙང་ཨ་ནི་འཁྲུངས་ལྷ་དབྱར་གསོལ་ལབ་ཡ་གི་མིང་དེ་དེ་འདྲ་ཅིག་ཐོགས་པ་འདྲ་བོ་དེ་འདྲ་ཅིག་ཡིན་ས་རེད། ཨ་ནི་ད་ག་རེ་ཟེར་ན་འཁྲུངས་ལྷ་དབྱར་གསོལ་དེ་སྔོན་མ་ད་རྗེ་རིན་པོ་ཆེ་སྐབས་དུས་ནས་ཡོད་ཡ་ཅིག་རེད། ཡིན་ན་ཡང་ད་དེའི་རྗེས་ལ་ག་རེ་ཟེར་ན་ད་ང་ཚོས་ཨ་ནི་གོང་ས་སྐུ་ཕྲེང་14པ་མཆོག་གི་འཁྲུངས་སྐར་གྱི་ཉི་མ་བོད་ཟླ་ལྔ་པའི་ཚེས་5དེ་ལ་འཁྲུངས་ལྷ་དབྱར་གསོལ་གྱི་ཉི་མ་དེ་ལ་ངོས་འཛིན་བྱས་ནས་ད་ང་ཚོས་ད་དེ་རིང་འདྲ་བོ་ཡིན་ན་མདོ་སྨད་ཀྱི་ངོས་ནས་ཨ་ནི་གོང་ས་མཆོག་གི་དེ་ནས་སྲི་ཞུ་བ་ཡོངས། སྐུ་ཞབས་ཕྱི་དགའ་ལྡན་ཕོ་བྲང་གི་སྲི་ཞུ་བ་ཡོངས་ལ་ཨ་ནི་གསོལ་ཚིགས་ཕུལ་ཡག་གི་འོ་དེ་འདྲའི་ཅིག་སྔོན་མ་ནས་ལུགས་སྲོལ་ཡོད་དེ་གཞིར་བཟུང་གིས་ད་ལོ་རེ་རེ་རེ་ལ་ཨ་ནི་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གོ་སྒྲིག་གི་འོག་ནས་ཨ་ནི་དེ་འདྲའི་ཅིག་སྲི་ཞུ་བ་ཡོངས་ལ་ཨ་ནི་གསོལ་ཚིགས་ཕུལ་ཡག་དེ་བྱེད་ཀྱི་ཡོད་རེད། དེ་ཡང་འཁྲུངས་ལྷ་དབྱར་གསོལ་གྱི་ཉིན་མོ་དེ་ག་རེ་ཅིག་གཏན་འཁེལ་བྱས་ཡོད་རེད་ཟེར་ན་གོང་ས་མཆོག་གི་ཨ་ནི་འཁྲུངས་སྐར་གྱི་ཉི་མ་བོད་ཚེས་ཀྱི་འཁྲུངས་སྐར་ཨ་ནི་བོད་ཟླ་ལྔ་པའི་ཚེས་5དེ་ལ་གཏན་འཁེལ་བྱས་ནས་ཨ་འདྲ་བྱས་ཡོད་རེད། འོ་དེ་འདྲ་ཅིག་རེད། བྱུང་། དེ་ནས་ད་ལྟ་ང་ཚོ་སྐུ་མདུན་གྱི་འཁྲུངས་སྐར་ད་ལྟ་ཟླ་བ་7པའི་ཚེས་6ཟེར་བཟོ་ཡ་དེ་གཏན་འབེབས་དེ་མ་སུ་རི་ལ་གཏན་འབེབས་གནང་བཞག་དེ་གང་ཡིན་ཟེར་ན་ང་རང་ཚོ་བོད་པའི་ལོ་གཞིར་བཟུང་བྱས་པས་ན་སྐུ་མདུན་ད་1935ཟླ་བ་7པའི་ཚེས་6ནས་སྐུ་བལྟམས་པ་རེད། བོད་ཟླ་ལྔ་པའི་བོད་ས་ཕག་ཟླ་བ་ལྔ་པའི་ཚེས་5བྱས་ནས་འཁེལ་ཡོང་དུས་བོད་ཟླ་དེ་སྐབས་རེ་གཅིག་ཟླ་བ་ཉིས་བརྩེགས་ཡོད་དེ་སྐབས་རེ་ཚེས་གྲངས་དང་དེ་འདྲ་ཆད་བསྡད་པ་སོགས་འདྲ་ཡོང་དུས་ཕྱི་ལོགས་ནས་ཚུར་འཚམས་འདྲི་དང་དེ་འདྲ་ཞུ་དགོས་དུས་ཚོད་མ་ཐིག་ཟེར་བ་ཞིག་ཡོང་དུས་ཙམ་པ་ཨ་ནི་ཕྱི་ཚེས་རང་ལ་ཟླ་བ་7པའི་ཚེས་6ལ་གཏན་འབེབས་བྱས་ཟེར་ཏེ་འདི་གཏན་འབེབས་འདུག་ཅེས་གནང་བཞག་དེ་ང་ཚོས་མཁྱེན་དགོས་ཡ་གཅིག་ལ་ཡ་མཚན་པོ་གཅིག་ལ་ག་འདྲས་ཡོད་རེད་ཟེར་ན་རྒྱལ་བ་སྐུ་གོང་མ་སྐུ་ཕྲེང་13པ་ཆེན་པོ་དང་སྐུ་ཕྲེང་14པའི་བར་ལ་ཡ་ད་ ལོ་ཁྱད་པར་ཅིག་འགྲོ་གི་རེད་པ། སྐུ་འཁྲུངས་པ་དེ་རེད། རེད་དེ་ཟླ་བ་དེ་བོད་ཚེས་བོད་ཟླ་ལྔ་པའི་ཚེས་5་དབྱིན་ཇིའི་ལོ་ལ་གཅིག་པ་གཅིག་རྐྱང་དུ་འཁེལ་དེ་རེད། འདི་ངོ་མཚར་ཆེན་པོ་རེད། དམིགས་བསལ་ཅིག་ཏུ་ཕྱིན་དེ་རེད་ཟེར་ནས། གཞི་རྩའི་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་ལྡན་བཞིན་བཞུགས་སྒར་དུ་ཕྱི་ནང་བོད་མི་རྣམས་ལ་མང་མཇལ་སྐབས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་ཨ་ར་པ་ཙའི་ལྗགས་ལུང་དང་ཕན་ཡོན་ལྗགས་བཤད། དེ་བཞིན་འཕགས་པ་འཇམ་དཔལ་དབྱངས་དང་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་གཉིས་པོ་ཕྲེང་སྐོར་གཅིག་རེ་ལྷན་འདོན་བཀའ་དྲིན་བསྐྱངས་འདུག། ང་ཆ་བཞག་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཨ་ར་པ་ཙ་ངས་རྟག་པར་བགྲང་གི་ཡོད་རེད། ང་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཨ་ར་པ་ཙ་ངས་བགྲང་བསྡད་ཡོད། ཆུང་ཆུང་སྒང་ནས་སྐུ་འབུམ་ཡོད་དུས་ཆུང་ཆུང་སྒང་ནས་ས་དེ་འདྲ་ཡིན་དུས། ངས་འབོ་ཤོག་བཤད་པ་དེ་མ་རེད་དེ། ང་ཕལ་ཆེར་རིག་པ་ཡག་པོ་ཡོད་ད། རྗེ་བཙུན་འཇམ་དཔལ་དབྱངས་བསྒྲུབས་ནས་གང་ལྟར་ངའི་མགོ་ང་རང་ཚོ་མགོ་ཆེ་ཆུང་གཅིག་པ་རེད་དེ། མགོའི་ནང་གི་ཀླད་པ་འདི་ངའི་ཀླད་པ་འདི་གྲུང་པོ་བཞག་ཡོད་རེད། བྱས་ཙང་ཁྱེད་རང་ཚོས་དེ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ནས། རྒྱལ་བ་རིན་པོ་ཆེ་གི་ཀླད་པ་ནང་བཞིན་ཞིག་ཡོང་བ་ཤོག་ཟེར་སྨོན་ལམ་རྒྱབ་ཤོག་ཨ། ཅེས་སོ།